ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་སོང་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་བསྐྱར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐའེ་ཝན་གྱི་ཐོག་ལ་ད་ཉེན་ཁ་ཆེན་པོ་ཅིག་བཟོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཐེབས་པ་ཅིག་རེད་འདུག་དེ་ནང་ལོགས་ད་རེས་དམིགས་བསལ་གཅིག་འདྲ་ཡིན་ན། ཨ་ནི་ཁོ་རང་ཚོ་གི་ད་རྒྱུན་ལྡན་ད་གནམ་གྲུ་དང་གྲུ་གཟིངས་ཙམ་མ་ཟད་པའི་གི་ཨ་ནི་ལྒང་བུ་དེ་འདྲ་བཏང་ཡོད་པའི་གི་གནས་ཚུལ་འདྲ་ཅིག་ཐོན་ཏེ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོ་གི་ཚེས་པ་13་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐའེ་ཝན་བདག་དབང་ཐོག་ལ་ད་དམིགས་བསལ་གྱི་ཉེན་ཁ་ཆེན་པོ་ཅིག་བཟོས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ད་དེ་འདྲ་ཡིན་ན་གཙོ་བོ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ཐའེ་ཝན་ལ་ཉེན་ཁ་བཟོ་རྒྱུ་དེ་རྒྱུན་ལྡན་ནང་བཞིན་གྱི་ད་གནམ་གྲུ་དང་གྲུ་གཟིངས་དེ་ཚོ་ཡིན་པ། ནི་ད་རེས་དམིགས་བསལ་གཅིག་དེ་ཅི་རེད་འདུག་ཟེར་དུས་ཙམ་པ། ཨ་ནི་ལྒང་བུ་དེ་འདྲ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་དུས་ཙམ་པ་ད་གནམ་གྲུ་གི་ཐོག་ནས་བཤད་པ་ཡིན་ན། གནམ་གྲུ་ད་ལྟ་ཐའེ་ཝན་བདེ་སྲུང་ལྷན་ཁང་ནས་བཤད་སྲོལ་བྱས་པ་ཡིན་ན། གནམ་གྲུ་10་ཚད་ཡོད་པ་བཤད་གི་འདུག་དེ་བཞིན་གྱི་ཨ་ནི་ཅིག་གྲུ་གཟིངས་ཀྱི་ཐོག་ནས་བཤད་ན། རྒྱུན་ལྡན་གྱི་དམག་མི་གི་གྲུ་གཟིངས་དེ་འདྲ་ལྔ་དང་། ཨ་ནི་ཁོ་རང་ཚོ་གི་ད་ལས་བྱེད་ཆེས་མཐོའི་གི་གྲུ་གཟིངས་གཅིག་བཅས་གྲུ་གཟིངས་དྲུག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལས་གོང་ཞུས་ད་གནས་ཚུལ་གཅིག་དེ་ག་རེ་རེད་ཟེར་ཙམ་པ། ཨ་ནི་དེ་ཚོ་དེ་འདྲ་བཏང་བའི་གི་སྐབས་དེ་ག་རང་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐའེ་ཝན་གྱི་བདག་དབང་དང་འབྲེལ་བའི་ས་ལ་ཨ་ནི་ཅིག་ལྒང་བུ་བཏང་ཡོད་པ་ཟེར་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙམ་པ་ད་ལྒང་བུ་འདྲ་ཡིན་ན་ད་གཙོ་བོ་དེ་ཨ་ནི་ཅིག་ག་རེ་ལབ་དགོས་རེད། ཉུང་མ་བྱེད་རྒྱུ་ད་གནས་ཚུལ་དེ་ཡིན་པ་དེ་གསལ་པོ་ཞེ་པོ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་རེད། ད་གནམ་གྲུ་དང་གྲུ་གཟིངས་དེ་འདྲ་ཡིན་ན་མང་ཆེ་བ་ཅིག་ད་སྡིགས་ར་གཏོང་རྒྱུ་དང་དེ་འདྲ་གི་མཉམ་དུ་ལ་ད་བྱ་ར་བྱེད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ད་ལྒང་བུ་གཏོང་རྒྱུ་དེ་འདྲ་ཡིན་ན་ལྒང་བུ་ནང་ལོགས་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་བསྒར་ནས་དེ་ནས་ཅི་ཟེར་གི་རེད་ཅིག་ད་ང་ཚོ་མི་འདྲ་ཡིན་ན་མི་གི་གདོང་པ་ལ་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་ཚད་ཡོང་དུས། ཨ་ནི་ང་ཚོ་སྐོར་ལས་ཚང་མ་གནས་ཚུལ་ཚང་མ་བསྡུ་ལེན་བྱེད་འགྲོ་ཡ་གི་དེ་འདྲ་གི་ཡོད་ཤེས་མི་འདུག་འོ་དེ་ནང་བཞིན་གི་ད་ལྟ་གི་ལྒང་བུ་དེ་འདྲ་ལ་ཁོ་རང་ཚོ་གི་དེང་རབས་ཀྱི་མཉེན་ཆས་འཕྲུལ་ཆས་ཆུང་ཆུང་དེ་འདྲ་བསྒར་ནས། དེ་ནི་བར་སྣང་ལ་གཏོང་དུས་འདི་གི་མར་ཐའེ་ཝན་གི་ས་ཐོག་ལ་པར་བརྒྱབ་ནས་ད་མར་འདི་འདྲ་ཉུང་ཤས་ཤིག་ཡོང་དུས་ཨ་ནི་གནས་ཚུལ་མང་པོ་རྐུ་མ་བརྒྱབ་ཐུབ་ཡོད། གནས་ཚུལ་མང་པོ་ཤེས་ཐུབ་ཡ་གི་དེ་འདྲ་ཡོད་པའི་གི་ད་བཤད་བསྡད་གི་ཡོད་རེད། དེ་ཙམ་པ་ད་ད་རེས་དེ་འདྲ་ཅིག་ཡོད་པ་ཟེར་གི་རེད་བ། གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་ཅིག་ཆགས་འདུག་དེ་དང་མཉམ་དུ་ལ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གནམ་གྲུ་10་ནང་ལོགས་ནས་ད་ལྟ་ཐའེ་ཝན་གྱི་བཤད་སྲོལ་བྱས་པ་ཡིན་ན་གནམ་གྲུ་གསུམ། ཨ་ནི་ཁོ་གཉིས་བར་ལ་ད་བར་ཁྱམས་དེ་ནང་ལོགས་ལ་ད་དཀྱིལ་མ་དེ་ནང་ལ་ཐིག་འདྲ་ཅིག་འཐེན་གྱི་ཡོད་རེད་བ། ད་ཐིག་དེ་ཡོངས་གྲགས་ཁོ་གཉིས་གཞུང་འབྲེལ་རང་གི་ཡིན་གྱི་ཡོད་མ་རེད། དེ་ལ་ཡོངས་གྲགས་ཐོག་ནས་མི་ཌི་ཡན་ལའིན་ལབ་ཀྱི་འདུག་བ། ཡང་ན་མིང་གཞན་པ་ཅིག་ཌེ་ཝིས་ལའིན་ལབ་ནས་དེ་འདྲ་ཅིག་ལབ་ཀྱི་ཡོད་རེད། དེ་རྒྱུ་མཚན་དེ་ག་རེ་རེད་འདུག་ཟེར་ཙམ་པ་ཌེ་ཝིས་ལའིན་ལབ་ཡས་དེ་ཨ་ནི་སྐབས་དེ་དུས་ཨ་མི་རི་ཀ་གི་དམག་དཔོན་གཅིག་གི་མིང་ལ་ཁོ་རང་ཌེ་ཝིས་ལབ་ནས་དེ་འདྲ་ཅིག་མིང་ཡོད་འཇོག་ཅིག་ཡོད་ས་རེད། དེའི་གི་ཨ་ནི་ཐའེ་ཝན་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་བར་གི་ད་ལྟ་བར་ཁྱམས་ཅིག་ཡོད་རེད་བ། ད་དེ་ནང་ལ་ཨ་ནི་དམིགས་བསལ་གྱི་ཐིག་ཅིག་འཐེན་ནས་དེ་འདྲ་ཡིན་ན་1955་ལོ་ལ་འཐེན་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ན་ད་དེ་ཁོ་གཉིས་གཞུང་འབྲེལ་རང་གི་ཐོག་ནས་མ་ཡིན་པ། ད་རྡོག་རྡོག་དེ་ཁོ་གཉིས་བར་རོལ་གྱི་ཅི་ཟེར་དགོས་རེད། ད་ཅིག་ཞི་འགྲིག་འདྲ་ཟེར་ན་མི་འདུག་ཡང་ན་གནས་སྐབས་རིང་ནས་ཅིག་ཉེན་ཁ་མི་ཡོང་ཡག་ཆེད་དུ་དེ་འདྲ་ཅིག་འཐེན་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་ནས་ཚུར་རྒྱུགས་ནས་ཨ་ནི་དེ་ནས་ད་ཐའེ་ཝན་གྱི་བར་སྣང་གི་བདག་དབང་གི་མངའ་ཁུལ་ཡོད་རེད་བ། ད་དེ་ལ་ཡོངས་གྲགས་ཐོག་ནས་ཁོང་ཚོ་གི་ADIZ ལབ་ཡ་དེ་རེད། Air Defense Identification Zone ལབ་ཡ་འདི་ཆགས་བསྡད་འདུག་བ། དེ་ཡིན་ཙམ་པ་འདི་གི་ཨ་ནི་ལྷོ་བྱང་གཉིས་ཀྱི་ནང་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གནམ་གྲུ་དེ་འདྲ་གསུམ་འཛུལ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་བསྡད་ཤག་དེ་ཡིན་ཙམ་པ་ད་དེ་ཨ་ནི་ཐའེ་ཝན་གྱི་བདག་དབང་གི་ཐོག་འཛུལ་ཡོང་དུས་བདག་དབང་ལ་རང་བཞིན་གྱིས་གཏོར་རྒོལ་གཏོང་བ་དང་ཨ་ནི་ཁྲིམས་འགལ་གྱི་ལས་ཀ་ལས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་དང་མཉམ་དུ་གྲུ་གཟིངས་དེ་འདྲའི་མང་པོ་ཅིག་སླེབས་ཡོད་པའི་གནས་ཚུལ་འདུག་སྟེ། ཡིན་པ་ཡིན་ནའི་གྲུ་གཟིངས་དེ་ཚོ་གི་དངོས་སུ་ཨ་ནི་ཐའེ་ཝན་གྱི་ཆུ་གི་བདག་དབང་གི་ཐོག་ནས་བརྒལ་ཡོད་པའི་གི་གནས་ཚུལ་བཤད་གི་མི་འདུག་སྟེ། ཡིན་པ་ཡིན་ནའི་དེ་ཚོ་ཧ་ཅང་གི་ཉེ་སར་སླེབས་ནས་ཨ་ནི་ཅིག་གནས་ཚུལ་མཁོ་སྤྲོད་བྱེད་ཀྱི་འདུག་གང་ལྟར་དེ་འདྲ་གི་ཡང་ཡིན་པའི་གི་གནས་ཚུལ་ཐོན་ནས། ད་དེ་འདྲ་རེད་ཡོང་དུས་ཐའེ་ཝན་གྱི་ངོས་ནས་དེ་ལ་དམིགས་བསལ་གྱི་བྱ་ར་བྱེད་རྒྱུ་དང་དམག་མི་ལམ་སང་ཅིག་གཏོང་རྒྱུ་དེ་ཚོ་ལ་ལྟ་སྲུང་བྱེད་རྒྱུ་གི་ཛ་དྲག་ཆེན་པོ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་འདྲ་ཡིན་ན་དུས་ཚོད་དེ་དེ་རིང་ཞོགས་པ་ཆུ་ཚོད་6་པ་ཙམ་ནས་ཡོང་ཡོད་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་ཐའེ་ཝན་གྱི་སྲིད་འཛིན་ལའེ་ཤིན་ཐེ་ལབ་ཡ་ཁོ་གིས་ག་རེ་བཤད་ཡོད་འདུག་ཟེར་ཙམ་པ། ཨ་ནི་ཁོང་ཚོ་གི་ད་རེས་ཀྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཉོབ་ཀྱི་བྱ་ར་ཟེར་ན་སྡིགས་ར་ཟེར་ན་རེད། ད་དེ་ཚོ་གི་ཆེད་དུ་ལས་ཨ་ནི་ཁོ་རང་ཚོ་གི་དམག་མི་དེ་ཚོ་ཡིན་ན་གྲུང་གྲུང་ཨ་ནི་ཅིག་གྲ་སྒྲིག་ཨང་སང་ཟེར་ནས་དེ་འདྲ་བྱས་ནས་བྱས་ཡོད་པ་དང་མཉམ་དུ་ཁོ་སྐད་ཆ་ཅིག་བཤད་ཡོད་འདུག་ཟེར་ཙམ་པ། ཨ་ནི་ཁོ་རང་ཚོ་གི་ཡིན་ན་ཐའེ་ཝན་གྱི་བདག་དབང་དེ་ངེས་པར་དུ་སྲུང་སྐྱོབ་བྱེད་རྒྱུ་ཡིན་པ། གཉིས་པ་དེ་ག་རེ་བཤད་ཡོད་འདུག་ཟེར་ཙམ་པ། ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐའེ་ཝན་གྱི་ནང་གི་གནད་དོན་ཟེར་ཡ་ཅིག་ཡོད་རེད་བ། Internal Affairs ལབ་ཡ་ནང་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཨ་ནི་ཅིག་ཁོ་རང་ཚོ་གི་ཐེ་ཇུས་བྱེད་ཡ་དང་དེ་འདྲ་ཅིག་ཡོང་ཐུབ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་དེ་འདྲ་ཅིག་བཤད་ཀྱི་འདུག་གསུམ་པ་དེ་ཅི་བཤད་ཀྱི་འདུག་ཟེར་ཙམ་པ། ཨ་ནི་ཁོང་ཚོ་གི་ཐའེ་ཝན་གྱི་གནད་དོན་གྱི་ཐོག་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཅིག་བཙན་འཛུལ་བྱེད་རྒྱུ་ཟེར་ཡ་དེ་ཚོ་ནི་རྩ་བ་ཉིད་ནས་བྱེད་མི་ཆོག་པ་ཡོངས་སུ་བཀག་སྡོམ་བྱེད་ཀྱི་ཡིན་པའི་གི་དེ་འདྲ་གི་ཁོ་རང་གི་བརྡ་གཏོང་ཡོད་པའི་ཆགས་བསྡད་ཤག་བཞི་པ་དེ་འདྲ་ཡིན་ན་ཅི་བཤད་ཀྱི་འདུག་ཟེར་ཙམ་པ། ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་ནི་ཐའེ་ཝན་གཉིས་ད་ད་ལྟ་དབྱིན་ཇིའི་ནང་ནས་ཁོ་རང་ཚོ་གི་ཐ་སྙད་བེད་སྤྱོད་གཏོང་རྒྱུ་དེ་འདི་ཡོད་རེད་བ། རྒྱ་ནག་སྤྱི་མཐུན་རྒྱལ་ཁབ་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ནས་དེ་འདྲ་རེད་ནོ་ལས་མ་རེད་ད། ཆིང་གོང་མ་མགོ་རྟིང་སློག་ནས་རྒྱ་ནག་སྤྱི་མཐུན་རྒྱལ་ཁབ་དེ་བཙུགས་སོང་ནས་མ་རེད། ད་དེ་གི་རྗེས་ལ་གུང་ཁྲན་ཏང་གོ་མིན་ཏང་གཉིས་ནང་འཁྲུག་བརྒྱབ། ཨ་ནི་ད་གོ་མིན་ཏང་བྲོས། གུང་ཁྲན་ཏང་གི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་རྒྱ་ནག་ཏུ་དབང་བསྒྱུར་སྐབས་སུ་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ནས་དེ་འདྲ་ཟེར་ནས་ད་མིང་ཞུས་སོང་ནས་མ་རེད། དེ་ཡིན་ཙམ་པ་ད་དེ་ལ་PRC་དང་ཨ་ནི་ཐའེ་ཝན་གྱི་དེ་ལ་ད་གཙོ་བོ་དེ་བཤད་བསྡད་རྒྱུ་དེ་འདིར་ལབ་དགོས་རེད་བ། RP RC་Republic of China་ཟེར་ནས་བཤད་འདུག་ལ། ད་ཐའེ་ཝན་དེ་རྒྱ་ནག་གི་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཟེར་རྒྱུ་དེ་ཨ་ནི་People's Republic of China་ལབ་ཡ། ད་དེ་གཉིས་བར་ལ་ཡིན་ན་ད་ལྟ་གཅིག་གིས་གཅིག་ལ་འོག་ལ་ཅིག་དབང་བསྡུ་རྒྱུ། ཡང་ན་གཅིག་གིས་གཅིག་ལ་ཨ་ནི་ཅིག་ཆི་ཟེར་དགོས་རེད། རྒྱལ་པོ་དང་མ་ད་གཡོག་པོ་ཟེར་ན་མི་འདུག་གང་ལྟར་དེ་འདྲའི་གི་ཨ་ནི་ཅིག་གོ་དབང་ཐོབ་མཁན་རྩ་བ་ཉིད་ནས་མེད་པ། ད་ལྟ་ཁོ་གཉིས་ཀྱི་གནས་བབ་དེ་འདྲ་ན་འདྲ་འདྲ་ཐད་ཐད་ཅིག་རེད་མ་གཏོགས་པའི་གཅིག་གིས་གཅིག་འོག་ལ་འགྲོ་དགོས་ཀྱི་དང་གཅིག་བཀའ་གི་འོག་ལ་བཀའ་དང་ལེན་བྱེད་དགོས་ཟེར་ཡ་རྩ་བ་ཉིད་ནས་མེད་ཚུལ་ཁོ་གིས་དེ་འདྲ་ཅིག་བཤད་བསྡད་པའི་གི་ད་ལྟ་ཁོ་གཉིས་བར་ལ་ཉེ་ཆར་རང་བྱུང་བའི་གི་གནས་ཚུལ་ཛ་དྲག་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་རྗེས་ཤུལ་གནས་ཚུལ་སོང་ན་ང་ཚོ་ཡང་ད་ལྟ་ཡང་ལོག་ཡོང་ད་གནས་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོད་ས་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།